བཞུགས་སྒར་དུ་སྤྱི་ཟླ་དང་པོའི་ཚེས་པ་6་ནས་8་ཀྱི་བར་ཉི་མ་གསུམ་གྱི་རིང་སམ་བྷོ་ཊ་བོད་སློབ་ཚོགས་པ་གི་ཁྱབ་ཁོངས་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་མ་16་པ་གནང་ཡོད་པ་གི་མཇུག་བསྡོམས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ལམ་སྟོན་གནང་སྐབས། ཁོང་གིས་བཙན་བྱོལ་བོད་མིའི་སློབ་གྲྭ་ཁ་ཤས་ཀྱི་ནང་ཡུལ་མི་མ་གཏོགས་སློབ་ཕྲུག་མེད་པ་དང་། སློབ་གྲྭ་མང་ཆེ་བར་བོད་མི་སློབ་ཕྲུག་ལས་ཡུལ་མི་མང་བ་ཆགས་ཡོད་པ། སློབ་གྲྭ་ཁག་ཅིག་ཏུ་བོད་མི་དང་ཡུལ་མི་གཉིས་ཀ་མང་ཉུང་གཅིག་མཚུངས་སུ་ཆགས་གྲབས་ཡིན་པ་དང་། ང་ཚོའི་སྲིད་བྱུས་ཀྱི་ངོ་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དེ་དག་ལ་ཤེས་ཡོན་སྤྲོད་སྟངས་ཀྱི་སྲིད་བྱུས་གཅིག་པ་འཛིན་རྒྱུར། བཀའ་ཤག་སྐབས་16་པ་གི་ངོས་ནས་དེ་ལ་འགྱུར་བ་མེད་པར་འགྲོ་རྒྱུ་གི་གཏན་འཁེལ་བསྡད་ཡོད་ཅིང་། ད་ལྟའི་སྤྱི་ཚོགས་འགྱུར་འགྲོས་ལ་དཔག་པ་གི་སློབ་གྲྭ་ཕྲུ་གུ་གྲངས་ཇེ་ཉུང་དུ་འགྲོ་བཞིན་པ་ཚང་མས་མངོན་གསལ་གཟིགས་བསྡད་ཡོད་པས། གནས་སྟངས་དེ་ལ་དཔག་པའི་མ་འོངས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཁ་གསལ་ཟིག་ངེས་པར་བཟོ་དགོས་པ་དང་། ང་ཚོ་ད་ལྟ་སློབ་གྲྭ་ཁག་ཟླ་སྒྲིལ་གྱི་ལམ་ཁ་དེར་མི་འགྲོ་རང་འགྲོ་བསྡད་དེ་མ་གཏོགས་ཐབས་གཞན་མེད་པ་གི་སྐོར་གསུང་བཤད་གནང་གི་འདུག། ད་སློབ་གྲྭ་ཟླ་སྒྲིལ་བྱེད་ཡག་གི་ལམ་ཁ་དེ་ལ་ང་ཚོ་མ་འགྲོ་རང་འགྲོ་རེད་མ་གཏོགས་ཅིག་གི་དེ་ང་ཚོ་ཐབས་ཡོད་མ་རེད། དེ་ང་ཚོ་ལས་ཀ་ཤོར་གི་འདུག་དེ་ལ་ཡ་སྐད་ཆ་མ་རེད། ལས་ཀ་ཤོར་གི་ཡོད་པ་ཡིན་ནའི་ལས་ཀ་མ་ཤོར་གི་སྔོན་ལ་ཡ་ང་ཚོ་ཅིག་བང་སྒྲིག་པོ་བྱས་ནས་དགེ་རྒན་ཚོ་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། སུ་ཡིན་ནའི་ཕར་ལས་ཀ་གཞན་པ་སྤྲད་ཡ་ཡོད་ན་སྤྲད། སྤྲད་ཡ་མེད་པ་ཡིན་ནའི་ང་ཚོ་ཁུངས་ཅིག་ག་རེ་ཟེར་དགོས་རེད། བཙན་པོ་བྱས་བྱས་དེ་དགེ་རྒན་དེ་ལ་ཡ་ཅིག་མ་འོངས་པ་ཕན་ཐོགས་ཡོད་པའི་འགྲོ་སྟངས་འདྲ་པོ་ཅིག་བཟོས་བྱས་ང་ཚོ་ཅིག་བྱས་བསམ་བཏང་བ་རེད་མ་གཏོགས་ཡང་འགྱུར་བ་ཅིག་གཏང་གི་རེད་ལབ་ན་ལམ་སང་སེམས་ཁྲལ་ཞེ་པོ་བྱེད་དགོས་དེ་ནི་གནས་སྟངས་དེ་འདྲ་མ་རེད། སམ་བྷོ་ཊ་བོད་སློབ་ཚོགས་པ་གི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ནས་ང་ཚོའི་སློབ་གྲྭ་ཁག་ཏུ་ཤེས་ཡོན་སྤྲོད་ཕྱོགས་ཀྱི་ཆ་ནས་དེང་དུས་ཀྱི་ཡར་རྒྱས་དང་ལྷན་གོམ་པ་མཉམ་སྤོ་བྱེད་ཐུབ་པ་དང་། སྲོལ་རྒྱུན་གྱི་ཆ་ནས་ཀྱང་ང་ཚོ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་བཅས་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ང་ཚོས་དེ་སྔ་ལས་ལྷག་པ་གི་ཤུགས་སྣོན་བྱས་བསྡད་ཡོད་པ་དང་། སློབ་གྲྭ་ཁག་ནང་ཛ་དྲག་ཤོས་ནི་སློབ་ཕྲུག་གི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། སློབ་མའི་གྲངས་འབོར་དེ་ད་དེ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཨ་ནི་ཅིག་དཀའ་ངལ་གཅིག་མཚུངས་རེད། ང་ཚོ་ཅིག་གི་སློབ་ཕྲུག་ཨ་ནི་གྲངས་འབོར་དེ་ད་ལོ་རེ་ལོ་རེ་ཉུང་རུ་ཉུང་རུ་འགྲོ་དུས་སྒང་ལ་ད་ང་ཚོ་སློབ་གྲྭ་ཁ་ཤས་ཅིག་ཟླ་སྒྲིལ་བྱེད་དགོས། སློབ་གྲྭ་ཁ་ཤས་ཡང་སྒོ་བརྒྱབ་དགོས། སློབ་གྲྭ་ཁ་ཤས་ཡང་ཅིག་འཛིན་གྲྭ་མར་ཕབ་དགོས། དེ་གནས་སྟངས་དེ་ང་ཚོ་ཅིག་ད་དཀའ་ངལ་ཁག་ཤོས་འགྲོ་གི་རེད་ཤག་ལོང་། ཚོགས་ཞུགས་པ་སམ་བྷོ་ཊ་ཅོན་ཏ་ར་སློབ་གྲྭ་གི་འགན་འཛིན་ཉི་མ་ལྷ་མོ་ལགས་ནས། ཁ་རྩ་དགོས་གཏུག་གི་སྤྱི་ཚོགས་ཀྱི་འགྱུར་བ་གི་དཀའ་ངལ་ཆེ་ཤོས་ཟིག་ནི། སློབ་གྲྭ་ཁག་ནང་ཕྲུ་གུའི་བྱེད་སྤྱོད་ཀྱི་ཆ་ནས་དཀའ་ངལ་ཟིག་ཆགས་བསྡད་ཡོད་པ་དང་། སྔར་འཛིན་གྲྭའི་ནང་སློབ་ཕྲུག་30་40་ཡོད་པ་ལས་ཀྱང་དེང་སང་གི་སློབ་ཕྲུག་ལྔ་དྲུག་ལ་སློབ་ཁྲིད་བྱ་རྒྱུ་དཀའ་ངལ་ཆེ་བ་གི་ཉམས་མྱོང་བྱུང་བ་འགྲེལ་བརྗོད་གནང་གི་འདུག། སློབ་ཕྲུག་ཉུང་ཉུང་ཡོད་པ་ཡིན་ན་ཡང་ཨ་ནི་ཅིག་སྔར་འཛིན་གྲྭ་གཅིག་གི་ནང་ལ་སྤུ་གུ་30་40་ཡོད་པའི་གི་སློབ་ཁྲིད་བྱས་པ་དང་མི་འདྲ་བ་དེང་སང་སྤུ་གུ་རྐང་ལྔ་དྲུག་ཅིག་ཡོད་པ་ཡིན་ནའི་འདི་ལ་དཀའ་ངལ་ཆེ་འདྲ་བོ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་བོ་ཅིག་ད་ཅིག་ལོ་མང་པོ་ཅིག་སློབ་ཁྲིད་ཀྱི་ད་ལྟ་ད་ཅིག་སློབ་གྲྭའི་ནང་ལོགས་ལ་ལས་ཀ་བྱེད་པའི་གི་ད་ཉམས་མྱོང་ལ་བལྟས་པའི་གི་ཐོག་ནས་དེ་འདྲས་ཅིག་ཞུས་ན་མ་འགྲིག་པ་མི་འདུག་ཅེས་འདི་སེམས་ཀྱི་འདུག། སོང་ཙང་ད་འདི་ཚོའི་ཐད་ལ་ཨ་ནི་ཕལ་ཆེར་ད་ང་རང་ཚོ་ཕ་མ་གཅིག་པོ་ཞུས་ནས་འགྲིག་གི་མ་རེད། ཅིག་ང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཅིག་བསམ་བློ་འཁྱེར་ཕྱོགས་ཅིག་ཡོད་རེད་བ། དེ་ཚོ་ལ་ཅིག་མ་འོངས་པ་ལ་ང་ཚོ་ཚང་མས་ཀྱི་ངོས་ནས་ཀྱི་འགྱུར་བ་གཏང་དགོས་ཡ་ཅིག། སྦེལ་ཀོབ་སམ་བྷོ་ཊ་སློབ་གྲྭ་གི་ཚོགས་ཞུགས་པ་ཟླ་བ་བཀྲ་ཤིས་ལགས་ནས། ཚོགས་འདུ་འདིའི་སྟེང་སྔོན་མའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་ཤེས་ཡོན་དང་འབྲེལ་བ་གི་བྱེད་སྒོ་ཁག་ཚགས་ཚུད་ཡར་རྒྱས་གཏོང་ཕྱོགས་སོགས་གོ་བསྡུར་ཞུ་གནང་ཐུབ་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཤེས་ཡོན་དང་འབྲེལ་བའི་གི་བྱེད་སྒོ་མང་པོ་ཅིག་ཡོད་རེད། དགེ་རྒན་ཆེད་ལས་ཡར་ཞུ་ལ་སོགས་པ་འདི་གས། འདི་གས་འདི་ཚགས་ཚུད་པོ་དང་ཡར་རྒྱས་ག་འདྲ་གཏང་དགོས་འདུག་དེ་གཅིག་བྱས། འདི་ག་ལ་ང་འདི་དང་འབྲེལ་བའི་གི་ང་ཚོ་འགལ་རྐྱེན་མང་པོ་བྱུང་གི་ཡོད་རེད། ད་ག་ནང་བཞིན་གི་འགན་འཛིན་ཆ་ཚང་གི་ཨ་ནི་སོ་སོའི་གི་གསར་གཏོད་ཀྱི་ཕྱག་ལས་ག་རེ་གནང་གི་ཡོད་པ་དང་། ཨ་ནི་འགལ་རྐྱེན་ག་རེ་ག་རེ་འཕྲད་ཀྱི་འདུག་འདི་གི་ཚང་མ་ཅིག་ང་ཚོ་དེ་རིང་འདིར་གོ་བསྡུར་ཞུས་པ་རེད། སྦྱང་བཤད་གནང་བ་རེད། སམ་བྷོ་ཊ་བོད་སློབ་ཚོགས་པ་གི་ཁྱབ་ཁོངས་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ནི་ལོ་རེ་གི་ནང་ཐེངས་མ་རེ་འཚོགས་བཞིན་པ་དང་། ད་ལན་གྱི་ཚོགས་འདུའི་སྟེང་ས་གནས་ཁག་34་ནས་དགེ་ཆེ་དང་སློབ་སྤྱི་སོགས་འགན་འཛིན་30་ཐམ་པ་མཉམ་ཞུགས་གནང་ཡོད་ཅིང་། ལྷན་ཚོགས་སུ་གྲོས་ཆོད་དོན་ཚན་དྲུག་བཞག་པ་གི་ནང་། དུས་ཚོད་མང་ཤོས་གྲོས་ཆོད་དོན་ཚན་གཉིས་པ་གི་སྟེང་བཏང་བ་གི་ནང་དོན་ནི། སློབ་གྲྭ་སོ་སོའི་ཤེས་ཡོན་ཡར་རྒྱས་གཏང་ཐབས་སུ་གསར་གཏོད་ཀྱི་རྣམ་པ་འདྲ་མིན་ཡོང་བ་སོགས། འགན་འཛིན་ཚང་མར་བློ་སྐྱེད་དང་མིག་དཔེ་ལྟ་ཚུལ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།